ལོ་ལྟར་རྒྱ་གར་གཞུང་གི་མཐུན་འགྱུར་འོག་རྒྱ་གར་ནང་བོད་ཕྲུག་ཚོས་སྨན་པའི་སློབ་སྦྱོང་བྱ་རྒྱུར་ཟུར་བཅད་ས་མིག་དྲུག་ཡོད་པ་དང་། ད་ལོ་ས་མིག་དེ་འགྲན་རྩོད་གནང་མཁན་བོད་རིགས་སློབ་མ་50་སྐོར་ཞིག་གིས་ཆ་ཤས་བླངས་ཡོད་པ་ལས། ཡིག་རྒྱུགས་དེ་གྲུབ་འབྲས་རྩེ་ཕུད་སོན་མཁན་སློབ་མ་དྲུག་འདེམས་སྒྲུག་གནང་བའི་ཁྲོད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་ནས་ཡིན་ཞིང་མོན་གྷོ་གཏན་སློབ་ནས་སློབ་ཐོན་བྱུང་བ་སློབ་མ་བསྟན་འཛིན་ཆོས་འཛིན་ལགས་རྩེ་ཕུད་སོན་ཡོད་པ་རེད་ལ། ད་ལོ་ཁོ་མོའི་སྤོ་བོ་དང་ཨ་ནེ་གཉིས་འདས་གྲོངས་ཕྱིན་པའི་ཁར། ཁོང་རང་ཉིད་གཟུགས་གཞི་བདེ་མོ་མ་བྱུང་བའི་རྐྱེན་གྱིས་སྨན་པའི་ཚུད་རྒྱུགས་ཆེད་ལུས་སེམས་གཉིས་ཀྱི་ཐོག་ནས་གྲ་སྒྲིག་བྱ་རྒྱུ་ཟླ་བ་2་ཙམ་ལས་རག་མེད་ན་ཡང་། ཁོ་མོ་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་པ་དེ་དགའ་ཚོར་བྱུང་ཡོད་པའི་འགྲེལ་བརྗོད་གནང་གི་འདུག། ང་རང་སྨན་པའི་ས་མིག་དེ་ཐོབ་པ་དཔེ་དགའ་བོ་བྱུང་སོང་ར། ཨ་ནི་དེ་མ་ཟད་ད་བོད་པ་སྤུ་གུ་ཚང་མ་ནང་ལོགས་ནས་བརྒྱ་ཆ་མཐོ་ཤོས་ཤིག་ལེན་དུས། གྲུབ་འབྲས་བཟང་པོ་ཐོན་དུས་ཡོད་དགའ་ཟེར་ར། ཨ་ནི་ང་རང་མ་ཟད་རྒན་ལགས་དེ་ཚོས་དཔེ་མང་པོ་དགའ་ཤག་ར། ཨ་ནི་སྤྱིར་བཏང་ནས་ང་རང་ཨེ་འདྲའི་སྨན་པའི་ས་མིག་རག་པ་དེ་ད་ཏག་ཏག་འགྲོ་རེད་བསམ་གྱི་འདུག། ང་རང་ལ་སྨན་པ་བྱེད་འདོད་ཤུགས་ཆེན་པོ་ཡོད་ར། ཨ་ནི་རྗེས་ལ་མ་འོངས་པ་ཨ་ནི་བོད་པའི་སྤྱི་ཚོགས་ལ་ཨ་ནི་ཞབས་ཕྱི་ཞུ་ཡས་བྱས། ད་བར་ཁོ་མོའི་ཡིག་རྒྱུགས་གྲུབ་འབྲས་ལེགས་སོན་བྱུང་བ་དེ་འབྲེལ་ཡོད་དགེ་སློབ་དང་ཕ་མ་སོགས་ཀྱིས་རོགས་ཕན་གནང་བའི་བཀའ་དྲིན་ཡིན་དུས། ཁོང་རྣམ་པས་བཀའ་དྲིན་རྗེས་དྲན་གནང་གི་འདུག། ཐོག་མ་ད་གོང་ས་མཆོག་བཀའ་དྲིན་ཁོ་ནར་བརྟེན་ནས་རེད་བསམ་གྱི་འདུག་ར། དེ་ནས་བོད་གཞུང་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་དང་ཨ་ནི་རྒན་ལགས་དེ་ཚོ་གིས་ད་དྲ་རྒྱ་ཐོག་ནས་སློབ་ཚན་ཚང་མ་མཐར་འཁྱོལ་བ་བསླབ་ཐུབ་ཡ་བྱས། ཨ་ནི་ང་རང་གི་ཕ་མ་དང་འཛིན་གྲོགས་ཚང་མ་གིས་ད་རྒྱབ་སྐྱོར་ཡག་པོ་གནང་བྱུང་ར། དེ་ལ་དཔག་ཁོང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ང་རང་ཡང་གྲུབ་འབྲས་དཔེ་བཟང་པོ་ཐོན་བྱུང་། ཡང་བསྟན་འཛིན་ཆོས་འཛིན་ལགས་ཀྱི་ཨ་མ་ཡེ་ཤེས་སྒྲོལ་དཀར་ལགས་ཀྱིས་གསུངས་ན། བསྟན་འཛིན་ཆོས་འཛིན་ལགས་ཆུང་དུས་ནས་སློབ་སྦྱོང་ལ་དོ་སྣང་གིས་བརྩོན་འགྲུས་ཆེན་པོ་ཡོད་མཁན་ཞིག་ཡིན་པ་སོགས་ཀྱི་འགྲེལ་བརྗོད་དང་འབྲེལ་ཁོང་གིས་གསུང་ཡས་ལ། གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཨ་ནི་དགེ་རྒན་རྣམ་པ། ཨ་ནི་ཕ་མ་གཉིས་ངོས་ནས་མོ་རང་ལ་དུས་ཚོད་དང་ག་རེ་ཡིན་ནའི་ད་རྒྱབ་སྐྱོར་ག་རེ་བྱེད་དགོས་ནའི་ད་ལྟ་ད་ཧུར་ཐག་པར་ཐག་ཞུས་ཡིན། ཨ་ནི་སྒེར་གྱི་ཡང་དེ་འདྲའི་ཊུ་ཤན་དང་དེ་འདྲའི་དང་ཨ་འདྲའི་སྒེར་གྱི་ག་རེ་ད་པེ་ཤ་སྤྲད་དེ་འདྲའི་བཏང་མྱོང་ཅེས་མེད། འཛིན་གྲྭ་དང་པོ་ནས་བྱས་12་ད་བོད་གཞུང་སློབ་གྲྭ་རང་ལ་ལྟ་ནས་བསྡད་རྒྱུ་ཡིན། ཨ་ནི་མཐའ་མ་དེ་ལ་མོ་རང་གྲུབ་འབྲས་ཡག་པོ་ཐོན་སོང་། ཨ་ནི་རྒན་ལགས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ལན་ཞུ་ཡ་ཡིན། སྤྱིར་བཏང་ལོ་ལྟར་རྒྱ་གར་དབུས་གཞུང་གི་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་སློབ་གྲྭའམ། ད་ཆ་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གི་སློབ་ཕྲུག་གཅིག་ལ་སྨན་པའི་ས་མིག་ཟུར་བཅད་གནང་གི་ཡོད་པ་དང་ཕྱོགས་མཚུངས། རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་ནས་སྤྱི་ཡོངས་བོད་རིགས་སློབ་ཕྲུག་ལྔ་ལ་སྨན་པའི་ས་མིག་ཟུར་བཅད་གནང་གི་ཡོད་ཅིང་། རྒྱ་གར་གཞུང་གིས་སྨན་པའི་ས་མིག་ཟུར་བཅད་གནང་རྒྱུ་དེ་ནི་ཕྱི་ལོ་1978་ཙམ་ཞིག་ནས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། དེ་ནི་བོད་ཕྲུག་ཚོ་དང་བོད་མི་མང་ཚོགས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་མ་ཟད། ཟུར་བཅད་ས་མིག་དེ་དག་བརྒྱུད་དེ་ད་བར་བོད་ཕྲུག་སྨན་པ་100་ལྷག་ཐོན་ཡོད་པ་རེད་འདུག། 1978་ནས་ང་ཚོ་ལ་ད་ས་མིག་དང་པོ་ཉིད་ནས་གཅིག། དེ་ནས་ང་ཚོ་ད་ཡར་འཕར་ནས་གཉིས། དེ་ནས་བཞི་ལྔ་བྱས་ནས་ད་ལྟ་བར་དུ་ང་ཚོ་ཨེམ་ཆི་སློབ་སྦྱོང་བྱེད་ཐུབ་པ་105་བྱུང་ཤག་ར། ད་ལོ་སྣོན་པ་དྲུག་ཅིག་བྱས་པ་ནི་111་ལྷག་ཆགས་བསྡད་འདུག། ཨ་ནི་ད་ལྟ་བཙན་བྱོལ་ནང་ལ་ད་ལྟའི་ཆ་ནས་ཨེམ་ཆི་11་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བསྡད་པ་ཡིན། ཨ་ནི་ད་སྨན་པའི་ས་མིག་ཆ་བཞག་དུས་དངོས་གནས་དཔེ་རྩ་ཆེན་པོ་ཞེ་པོ་ཞིག་རེད། ད་ང་ཚོ་འདིའི་ཆེད་དུ་ང་ཚོ་དངོས་གནས་རྒྱ་གར་གཞུང་ལ་སྙིང་རུས་པའི་གཏིང་ནས་ང་དེ་རིང་གི་ད་ངས་བརྒྱུད་ལམ་འདི་གི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་ར། གཞི་རྩའི་བསྟན་འཛིན་ཆོས་འཛིན་ལགས་སྦེལ་ཀོབ་གཞིས་ཁོངས་སུ་སྐྱེས་ཤིང་། གཞིས་ཁོངས་འདིའི་ནང་ཁོང་ནས་འཛིན་རིམ་དང་པོ་ནས་10་པའི་བར་སློབ་སྦྱོང་གནང་བའི་རྗེས། འཛིན་རིམ་11་དང་12་གཉིས་མོན་གྷོ་སམ་བྷོ་ཊའི་གཏན་སློབ་ནས་ཚན་རིག་སློབ་ཐོན་བྱུང་ཞིང་། ད་བར་ཁོང་གིས་ཡིག་རྒྱུགས་གྲུབ་འབྲས་འཛིན་གྲྭ་ནང་ནས་རྩེ་ཕུད་ཤེས་ཆེན་བླངས་ཡོད་པ་རེད་འདུག་ལ། ཁོང་ནས་སྨན་པའི་སློབ་སྦྱོང་གནང་སྟེ་རིམ་པས་ཉམས་མྱོང་བསགས་ཏེ། མ་འོངས་པར་ནད་གཞི་གཅིག་གི་ཐོག་རིགས་གཅིག་རྐང་འཛིན་གྱི་ཁྱད་ལས་སྨན་པ་ཞིག་ཆགས་རྒྱུའི་རེ་དམིགས་བཅངས་བཞིན་པ་རེད་འདུག། གཞན་ཡང་ད་ལོ་སྨན་པའི་ས་མིག་ཐོབ་མཁན་པད་མ་དོན་གྲུབ་ལགས་དང་དབྱངས་ཅན་ལྷ་མོ་ལགས། དེ་བཞིན་ཉི་མ་མཚམས་གཅོད་ལགས་བཅས་གསུམ་ནི་ས་ལུ་ཁུལ་བོད་ཁྱིམ་ནས་ཐོན་པ་དང་། དེ་བཞིན་བསྟན་འཛིན་ཚེ་དབྱངས་ལགས་དགེ་འཕེལ་སློབ་གྲྭ་ཞིག་ནས་ཐོན་ཞིང་། ཤེས་རབ་སྒྲོལ་དཀར་ལགས་སྦེལ་ཀོབ་བོད་ཁྱིམ་ནས་ཐོན་པ་བཅས། ད་ལོ་བོད་ཕྲུག་སྨན་པའི་ས་མིག་ཐོབ་མཁན་དྲུག་པོ་དེ་དག་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།